འཇོ་ཅེ། ད་ཁྱོད་རིན་པོ་ཆེ་རྒྱུད་ལ་གངས་སྐྱིད་ནས་ཡོང་བ་དེ་ལ་ཚོར་བ་མ་འདྲ་བ་ཅིག་མི་འདུག་ཨ། འོ་འདུག་དེ་རིང་ང་གཉིས་དང་པོ་ལྟད་མོ་ཞིག་ལྟ་ག་འགྲོ་གས། འོ་ཏག་ཏག་རེད། ཨ་མོ། ངོ་ཚོར་ནག་ཞུ་ཞུ་གི། ཡི་གེ་རང་འདྲ་བོ་ཞིག་འདུག་ཨ། དངོས་གནས་ཨེ། ཨོ། ཨ་ར། ཡ། བུད་མེད་མིང་ལ་ཁ་ཆེ་ནི་ཞུ་གི། ལྟད་མོ་ལ་ཨིན་ཞུ་ཆེ་ལགས། མི་ཁྱད་མཚར་ཞིག་འདུག་དགོངས་དག་དགོངས་དག་ཅོ་ཀོ་ཅོ་ཀོ་ཅོ་དགོངས་དག་ར་མ་རྒྱུ། ཁོར་ཁོར་ཙིག་ཏོ་ཁོ་ཞིབ་ཅིག་ཀོ་ཅོ་ཀོ་ཅོ་རྐང་བཙུགས་ནས་ཞུས་མེད་ཅོ་དགོངས་དག་ངས་ལ་ལུང་མེད་པ་རང་པར་ཆས་བྱེད་མཁན་ག་བ་ཡོད་རེད། ད་ལྟོས་དང་ང་གཉིས་ཕུད་སོང་ཨ། ཅོ། ཕུ་ཅི་ཁྱོད་མངར་མོ་གཉིས་གནང་དང་། ད་གལ་ཡོད་མ་རེད། དེ་བཏུང་དང་། ཞུ་མ་ནི་དེ་ནི་མ་བྱེད་ལ། ཡ་ཡ་ཧ་གོ་སོང་། འཇོ་ཅེ། དེ་ཤོག་དང་། ག་ཅི་སོང་། ཕ་གིར་གསལ་བསྒྲགས་ཤིག་བཞག་ཤག་ཕལ་ཆེར་ཨ་རིར་བཏང་ཡག་གི་གསལ་བསྒྲགས་དེ་མིན་འགྲོ། ཚང་མ་ཕ་གིར་འཛོམས་བསྡད་ཤག་ཨ་རི་ལ་གཏང་རྒྱུ་རྣམས་ལ་ཆ་རྐྱེན་གཤམ་གསལ། དཔྱ་ཁྲལ་ལག་དེབ་དང་སྐྱབས་བཅོལ་ལག་དེབ། འཇོ་ཅེ། དེ་རིང་ང་གཉིས་གཅིག་འགྲོ་ཐུབ་ན་ཡག་པོ་འདུག་ད། མ་གཞི་ནས་རང་ལ་ཡིག་ཆ་ཚང་མ་ཡོད་པས། ད་གཞན་པ་ཚང་མ་ཡོད་ཡོད། དཔྱ་ཁྲལ་ལག་དེབ་དངུལ་དེ་སྤྲད་ཡོད་ན་མེད་ན། ང་དེ་སྤྲད་ག་འགྲོ། ད་ཡིག་ཆ་ཚང་མ་ཚང་སོང་། ཚེས་27ལ་རྒྱན་ཤོག་གཡུག་ཡ་རེད་ཤག་འོ་ཙི། མི་ཚང་མ་ཞོགས་ཀས་ནས་དགོན་པ་དུ་བ་ཁྲུས་ཆུ་བཏང་ག་འགྲོ་གི། རང་དུ་བ་རྩེད་མོ་རྩེ་བྱས་བསྡད་མཁན་ཡིན་པས། འོ་རེད། སྐུ་མཁྱེན་རང་གཙུག་ལག་ཁང་འགྲོ་རོགས་བྱེད་གས། ང་གནས་ཆུང་དགོན་པར་འགྲོ་གི་ཡིན། སྐུ་ཉིད་ལ་བཀྲ་ཤིས་བདེ་ལེགས། སྐུ་ཉིད་ལ་སྐུ་མཁྱེན་དངུལ་འདི་ཕྲན་བཅོལ་ཞིག་བཏང་རོགས་གནང་། དོན་དག་གལ་ཆེན་པོ་ཅིག་ཡིན། ཡ་ཡ་བུ་རྣམ་དག་མང་པོ་ངས་ཕུལ་བཞག་བ། རེད། ངས་སྨོན་ལམ་ཡག་པོ་ཅིག་བརྒྱབ་ཡོད་ད། ཨོ་ཡ་ཅོ། ཨོ་འགོ་ཚུགས་ཚར་ཤག་རྒྱན་ཤོག་ཨང་326པ་སྟོབས་རྒྱལ། སྟོབས་རྒྱལ་ང་ཡིན། དངངས་སྐྲག་མ་བྱེད། དེ་སྒུག་ད། རྒྱན་ཤོག་ཨང་187པ། འབྱོར་རྒྱལ། ཨོ་འབྱོར་རྒྱལ་ང་ཡིན། འབྱོར་རྒྱལ་ང་ཡིན་ང་། དེ་རིང་ཡིན་ན་ལམ་འགྲོ་རྒྱུགས། ད་བློ་བདེ་པོ་ཆགས་སོང་། འོ་རེད། རང་ཕར་འགྲོ་དུས་ཁ་ཏན་ཅིག་ཉོས་ནས་འཁྱེར་བ་ཡིན་ན། རང་ལམ་འགྲོ་དོན་འགྲོ་གི་རེད་ད། འོ་ཅི་བས། ཕ་གིར་གདན་ཚོང་ཁང་ཞིག་འདུག་ཅིག་ལྟ་ག་འགྲོ་གས། ཨ་ཅག་གདན་འདི་ཚོ་ལ་ག་ཚོད་རེད། སྤྱིར་བཏང་10000ལ་བཙོང་གི་ཡོད། ཡིན་ནའི་ཡང་ང་ཚོ་བོད་པ་ནང་ཚོགས་སོང་ཙང་8000ཅིག་ལ་བཏང་གོ། ཨོ་བྱས་ན་ཡོང་ང་། ཨ་ཅག་གདན་དེ་ང་གནང་རོགས། དོན་གྲུབ། དེ་ཤོག་རྐུབ་བཀྱག་དེ་རེད་ཤག་ཡ། ད་མ་འཇུ་ཊི་ལ་སླེབས་སོང་། ད་ང་གཉིས་མགྲོན་ཁང་ཡག་པོ་ཅིག་ལ་བསྡད་ག་འགྲོ། རང་ལ་ཐོངས་མཆན་རག་ལྷག་པ་ཞེ་དྲག་འདུག་དེ་དུས་ཡིན་དགོས་བྱུང་། གཞུང་འབྲེལ་ཐོག་ནས་འགྲོ་དགོས་རེད་བ། མ་གཞི་ནས་ང་སང་ཉིན་ཞོགས་ཀས་སྔ་པོ་ནས་ཐོན་འགྲོ་མཁན་ཡིན། རང་གནམ་ཐང་ལ་སྐྱེལ་ག་ཡོང་མ་རེད། དེ་ལས་སོ་སོའི་གཟུགས་པོ་ལ་ལྕགས་པོ་བྱེད། ང་ད་གནམ་ཐང་མེད། དེ་ལས་སོ་སོ་ལྕགས་པོ་བྱེད་ལ། མ་གཞི་ནས་སང་ཉིན་སྔ་པོ་ནས་ཐོན་འགྲོ་མཁན་རེད་བ། སྔ་ཙམ་ཉལ་དགོས། ཨ་མ། གནམ་ཐང་དེ་འདྲའི་ཆེ་ལ། ཨ་རི་ཟེར་ལུང་པ་དེ་དངོས་གནས་སླེབས་སོང་ང་། གཉིད་ལམ་འདྲ་པོ་ཞིག་འདུག་ཟ་ཁང་ཚོན་ཁྲ་སེར་པོ་ཅིག་ཡོད་རེད་ཟེར་གི། ཕལ་ཆེར་དེ་མིན་འགྲོ། རང་འབྱོར་རྒྱལ་ཡིན་པས། ལགས་ཡིན་སྦྱིན་བདག་ལགས། སང་ཉིན་ཆུ་ཚོད་9པ་ལ་འབྱོར་ཡོང་བྱས་སྣོད་ཆས་གཙང་མ་བཀྲུས། ཨ་ནི་རྒྱལ་ས་ལ་ཕྱིན་བྱས་ཅ་ལག་ཙག་ཙིག་མིག་ཏུ་བཙོང་ག་འགྲོ་དགོས་རེད། ཚུར་ཡོང་བྱས་ལས་ཀ་མང་པོ་ཡོད་རེད། དེ་ཚོ་ཚང་མ་སེམས་ལ་ཞོག་ཨ། ལགས་སྦྱིན་བདག་ལགས། ཝེ། རང་འབྱོར་རྒྱལ་མ་རེད་པས། ཨ་ལགས་ཡིན། ཡིན་ནའི་ཁྱེད་རང་སུ་ཡིན་པ་ངས་ངོ་ཤེས་མ་སོང་། ཁྱེད་རང་ཚོའི་དབྱིན་ཇིའི་རྒན་ལགས། ཉི་མ། རྒན་ཉི་མ་ཡིན། ཨ་ལས། རྒན་ལགས་བཀྲ་ཤིས་བདེ་ལེགས། དུ་བ་སླེབས་རྗེས་རྒན་ལགས་འགྱུར་བ་ཞེ་པོ་ཕྱིན་འདུག་ག་ངས་ངོ་བོར་ཤེས་མ་སོང་། ཨ་ཙི། ད་ཨ་རི་ཟེར་ག་ཆེ་མ་གཏོགས་མི་ནི་ལྐུགས་པའི་བཟོ་འདྲ་ཆགས་འགྲོ་གི། ད་རྒྱལ་ས་ལ་ཡོང་རྗེས་ཡར་ལོག་སྟངས་ཤེས་མི་འདུག་བོད་པ་ཞིག་ཐུག་སྐད་ཆ་དྲིས་ཆོག་རུང་དེ་ཡང་ཐུབ་མི་འདུག་ད་འདུག་སེ་ལྟ་དུས། ཝེ། ལའོ། རང་དེ་ག་ཅི་ཡོད། ལས་ཀ་མེད་པ་ད་ག་སེ་དུ་བ་བསྡད་ཆོག་མ་རེད་ད། མ་རེད། ང་དེ་ང་ལས་ཀ་མ་བྱས་མེད་རྒན་ལགས། ཁ་སང་ང་དེ་ཡོང་རྗེས་ལོག་སྟངས་ཤེས་མ་སོང་། ང་ཇེག་སན་ཧའེ་ཊི་ལ་བསྡད་ཀྱི་ཡོད། ང་ལོག་སྟངས་ཤེས་ཐབས་ད་རྒན་ལགས་སྐུ་མཁྱེན། དེ་ནས་ཕར་སྐར་མ་10་གོམ་པ་རྒྱབ་བྱས་ཕྱིན་ན། མེ་འཁོར་བབས་ཚུགས་ཤིག་སླེབས་རེད། དེ་ནས་ཤར་ངོས་ཕྱོགས་མེ་འཁོར་དེ་ནང་འཛུལ་བ་ཡིན་ན། རང་བསྡད་སའི་ས་ཆ་ཇེག་སན་ཧའེ་ཊི་ལ་སླེབས་རེད། ཨོ་ད་ངས་ཤེས་སོང་། ཐུགས་རྗེ་གནང་། ཨ་ཙི། དུས་ལྟ་དུས་འཇོ་ཆས་སྒོ་ཞེ་པོ་ཉོ་གི་ཡོད་ས་རེད། ཝེ། རང་འཇོ་ཆས་ཡིན་པས། ཨོ་ང་འཇོ་རྒྱལ་ཡིན། ཁ་སང་རང་བསྐུར་བའི་ཡི་གེ་དེ་ང་ལ་འབྱོར་བྱུང་། འབྱོར་བྱུང་ངས། རང་ཞེ་པོ་ཉོ་གི་ཡོད་ས་རེད་པས། ད་ལོ་ཁ་ཤས་སྡུག་རུས་རྒྱག་ལ། དངོས་གནས་ཨ་རི་ལ་དཀའ་ལས་ད་ཨོ་སི་འདུག་ཨ། ད་གྲོགས་པོ་རང་དྲན་བྱས་གཅིག་བྱེད་ཀྱི། རེད་པས། ད་ང་ནི་འདི་པར་སླེབས་བྱས་ལོ་6་ཕྱིན་ཚར་ཤག་ད་དུས་ཚོད་ག་འདྲས་འགྲོ་མེད་ཤག་ད་ཧ་ཡང་གོ་མ་སོང་། དེ་འདྲས་སོང་ཙང་དོན་གྲུབ། ཨོ་ཨོ། གོ་གི་འདུག་གས། ལགས་དང་གོ་གི་འདུག་ཟླ་བ་འདིའི་ཚེས་30འི་དགོང་དག་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་ང་ཕ་གིའི་བལ་ཡུལ་གནམ་ཐང་ལ་འབྱོར་གྱི་ཡོད། སྐུ་མཁྱེན་རང་དུས་ཚོད་སྟོང་པ་ཡོད་ན་ཕ་གིར་ང་ཅིག་ལེན་ག་ཡོང་ཐུབ་ས་རེད་པས། དེ་ལྟར་ཡིན་ད་ཡིན། སང་ཉིན་དགོང་དག་རང་ང་བལ་ཡུལ་ལ་ཐོན་འགྲོ་གི་ཡིན། ཨོ་ཡ་དོན་གྲུབ་ཡག་བྱོས་ཨ། བྱས་ན་རང་ལམ་ཁར་འགྲོ་སོང་ཡོད་པས། གལ་སྲིད་འགྲོ་སོང་མེད་ན་ང་ལབ་དང་ངས་གནས་ཕར་བཏང་འོང་། ཡོད་ཡོད་ཡོད། བྱས་ན་བལ་ཡུལ་མཇལ་ཡོང་། ཞའུ་ཡིན་ད།